ཨོ་ཡ། ད་ཁྱོད་རང་ཚོ་བཅོམ་ལྡན་འདས་སྨན་པའི་རྒྱལ་པོ་གི་དགེ་སློང་ཤི་ཚར་བ་ཡིན་ད། ད་བཅོམ་ལྡན་འདས་སྨན་བླའི་གི་གཟུངས་སྔགས་དེ་བགྲང་དགོས་ཡོད་རེད། གཟུངས་སྔགས་བགྲང་དགོས་ཡ་ད། ད་དེ་བླ་མ་ས་ནས་དང་པོ་ང་ལུས་བྱེད་དགོས་ཡོད་རེད། ད་འདི་ལུས་འདི་ལུས་ཟེར་ཡ་ཡིན། ཏདྱ་ཐཱ། ཨོཾ་བྷཻ་ཥཛྱ་ཡེ་བྷཻ་ཥཛྱ་ཡེ། མ་ཧཱ་བྷཻ་ཥཛྱ་ཡེ་བྷཻ་ཥཛྱ་ཡེ། རཱཇ་ས་མུ་ག་ཏེ་སྭཱ་ཧཱ། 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 ཨོ་ཡ། ད་ཅིག་འདོད་ཀྱི་རེད། ད་ཁྱོད་རང་ཚོ་བློ་མི་ཤེས་མཁན་ཡོང་ནས་སོང་ནས་ངས་མོ་ཟེར་སོང་ལ་ཡ་དེ་ཡིན་མ་གཏོགས་གཞན་ཚ་གསོད་མ་ཐུབ་བསྟན་དགོས་ཡ་ཡོད་མ་རེད། རེད་པ། ད་བློ་ཤེས་མཁན་ཡོད་ན་ད་སོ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 ་100་200་ཉི་མ་རེ་རེ་ཁྲི་རེ་རེ་བསགས་ན་ཡང་འགྲིག་གི་རེད། མང་དྲགས་ཡི་ཤེས་ཡ་མ་རེད། རེད་པ། གཅིག་གཉིས་སུ་གཅིག་པོ་ནི་བསགས་ཤེས་ཀྱི་མ་རེད་པ། ཚར་གཅིག་བསགས་ཡིན་ཚེ་ནི་དེ་ལག་ཤེས་ཀྱི་མ་རེད། མ་རེད་པ། མ་མཐའ་ཡིན་པའི་ད་100་200་དེ་བསགས་ན། སོ་སོ་ལ་ཕན་གི་རེད་པ། ང་ཚོ་ནད་ན་ཚ་དེ་ཚོ་ལ་མ་ཡོང་བ་ལ་ཞེ་དྲག་ཆེ་ཡོད་རེད། ཡོད་དེ་རེད། དེ་ཡིན་ཆེད་ཀྱི་བཅོམ་ལྡན་འདས་སྨན་པའི་རྒྱལ་པོ་གི་དགེ་སློང་ཟབ་མོ་ད་བླ་མ་དམ་པའི་མན་ངག་བཞིན་དུ་ལེགས་པར་ཕུལ་སོང་བ་རེད། ནི་ཁྱེད་ཚོ་ཞུ་བ་ནང་བཞིན་གྱི་ང་རང་ཚོ་གང་གའི་གི་དད་པ་དང་དམ་ཚིག་གི་དབང་གིས་དེ་ནི་དངོས་གནས་དྲང་གནས་ཀྱི་ཞལ་ལག་ཟབ་མོ་ཞིག་ཏན་ཏན་ཐོབ་གི་རེད། ཁྱོད་རང་ཚོ་ཡིན་ན་ཡང་ཞོགས་ཀས་ནས། དངོས་གནས་དྲང་གནས་ཀྱི་དད་པའི་ཀུན་ནས་བསླངས་ཏེ་ཕེབས་ཀྱི་ཡོད་རེད། ང་རང་ཚོ་ཡིན་ན་ཡང་ད་ཏོག་ཙམ་མང་མང་ལ་ཏོག་ཙམ་ཕན་ཐོགས་ཞུས་ན་སོ་སོ་གི་དེ་འདྲ་ཞིག་མ་གཏོགས་ཀུན་སློང་གཞན་དག་ཁ་ཁ་ཡོད་མེད། དངོས་གནས་དེ་འདྲ་ཞིག་ཕན་ཐོགས་ཞུས་ན་འདུག་ད་ང་རང་ཚོ་མི་ལ་ཏོག་ཙམ་ཐོགས་ག་རེད། ཡང་ཐུགས་རྗེ་ཆེན་པོས་གསུང་གི་ཡོད་རེད། ད་དགོན་པ་གྲྭ་ཚང་ཟེར་མཁན་ཅིག་ཡོད་ལ་ད་ཆ་ཚུད་ནས་ཡག་ཐག་ཆོད་རེད། ད་མི་མང་ལ་ཏོག་ཙམ་ཕན་ཐོགས་ཤོག་ད་བྱེད་དགོས་ཀྱི་ཡོད་རེད་ཟེར། འོ་དེ་ཡི་དེ་སོང་ཙང་ང་རང་ཚོ་གང་གའི་གི་དངོས་གནས་དྲང་གནས་དད་པ་དམ་ཚིག་གི་དབང་གིས་ད་ནི་བཅོམ་ལྡན་འདས་སྨན་པའི་རྒྱལ་པོའི་དགེ་སློང་ཡག་པོ་ཞིག་ཐོབ་ཡོད་རེད། དེ་ཡི་ད་དགེ་སློང་ཤི་བའི་སྐབས་སུ་ལ་ཨ་ནི་དམ་ཚིག་དང་སྡོམ་པ་དེ་ཚོ་སྲུང་དགོས་ཡོད་རེད། ཧ་གོ་ས་ར། སྡོམ་པ་དེ་ད་རེས་ལས་ཚར་རེད་པ། སྡོམ་པ་དེ་ཚོ་ཡག་པོ་སྲུང་དགོས། དམ་ཚིག་ཟེར་རེད་ལ་མི་གཞན་དག་ལ་གནོད་པ་བྱེད་ཆོག་གི་མ་རེད། དེ་དམ་ཚིག་རེད། ཧ་གོ་ས་ར། མི་ལ་གནོད་པ་བྱེད་ཡ་ཡོད་མ་རེད། ད་རེས་སྐྱབས་འགྲོ་བྱེད་དུས་ན་ཡང་སྐྱབས་འགྲོའི་བསླབ་བྱ་ལ་ཡང་ཡོད་རེད་ལ། ཨ་ནི་དམ་ཚིག་དེ་ཚོ་ཡག་པོ་སྲུང་དགོས་པ་དེ་སྲུང་མྱོང་བའི་སྒོ་ནས་དེ་འདིའི་རྗེས་ཟློས་མཛད་པར་ཞུ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། འོ་ཡ། ད་དེ་རེད། དེ་ཡིན་ཙང་ད་ང་རང་ཚོ་དངོས་གནས་དྲང་གནས་ཞེ་དྲག་གི་ཡག་པོ་བྱུང་། དེ་སྲིད་ཐུགས་རྗེ་ཆེ་ཡོད་ནོ། ང་རང་གི་ཡིན་ན་ཡང་ཞེ་དྲག་གི་ཡག་པོ་བྱུང་། རྣམ་པ་ཚོ་ཡིན་ན་ཡང་དཔེ་མི་སྲིད་པ་ཡག་པོ་རེད། དངོས་གནས་དྲང་གནས་ཀྱི་ད་གིན་བཤད་པ་ནང་བཞིན་གྱི་སོ་སོ་ལ་ལས་ཀ་ཆོས་ཁྲིད་ཉི་མ་གཉིས་མ་གཏོགས་ཡོད་མ་རེད། དེ་ཚོ་ཕར་བློས་གཏོང་ནས་ན་ཆོས་འཆད་ཉན་བྱེད་ཡ་དེ་ལ་ཞེ་དྲག་གི་དགེ་མཚན་ཆེན་པོ་རེད། ག་དུས་ཡིན་ན་བྱེད་ཡ་ཡོད་ན་ཚོ་འགྲིག་གི་ཡོད་རེད། ག་དུས་ཡིན་ན་དེ་རིང་བྱེད་ཡ་མི་འདུག་ག་ད་རེས་ང་རང་ཚོ་ཚོགས་པ་ཅིག་ཚུགས་བསྡད་ཡ་ཡིན་ཙང་དེ་གི་བཀའ་དྲིན་ལ་བརྟེན་ནས་དེ་རིང་ང་རང་ཚོ་ཆོས་བྱེད་ཡ་ཞིག་གོ་སྐབས་ཅིག་ཡོང་གི་འདུག་ག་མ་གཏོགས་ཡོད་མ་རེད། དེ་ཡིན་ཙང་ད་ད་གིན་ཁོ་རང་ཚོ་བྱས་པ་ནང་བཞིན་ཁྱོད་རང་ཚོ་གང་གའི་གི་དངོས་གནས་དྲང་གནས་ཕར་ཕྱིན་ནང་ལོགས་མཐོན་པོ་ཡག་པོ། དངོས་གནས་དྲང་གནས་ཧ་ལས་པའི་དེ་ནི་ང་རང་ཚོ་ད་ལྟ་རིག་གཞུང་བསྟི་གནས་ཁང་ལ་རོགས་པ་བྱེད་མཁན་ཡང་ཧ་ལས་པ་ཡག་པོ་འདུག་ ཨ་ཅེ་ཞེ་དྲག་ཡག་པོ་རེད། ཁྱོད་རང་ཚོ་ཕར་ཚུར་གཉིས་ཀ་གི་ཕར་ཚུར་ག་རེ་དགོས་ཀྱི་འདུག་ན་ཕར་ཚུར་ཕན་ཐོགས་བྱེད་རེས་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་འགའ་ཤས་དེ་ཁག་ཡོད་མ་རེད། ཐག་རིང་པོ་གི་ཆེད་དུ་ཡོད་རེད་བ། ཡིན་ན་ཡང་དེ་ཁྱོད་རང་ཚོ་དངོས་གནས་དྲང་གནས་བྲེལ་བ་ཆེ་ཆག་ཆུང་ཆག་གི་འདི་གི་ཨ་ནི་ཚོགས་པ་གི་གོ་སྒྲིག་ནང་བྱས་ནས་ཆོས་བྱེད་ཡ་དེ་འདྲ་གི་གོ་སྒྲིག་བྱས་སོང་ན་ཁྱོད་རང་ཚོ་དེ་བྲེལ་བ་ཆེ་ཆག་ཆུང་ཆག་གི་དེ་ནི་ཕན་ཐོགས་གི་ཡིན་ན་ག་དུས་ཡིན་ན་མ་རེད་བ། ད་གིན་ཞུ་བ་ནང་བཞིན་གི་ང་རང་ཚོ་ད་ས་ག་ཟླ་བའི་ཚེས་པ་15་ན་རེད། ལྔ་ཆེན་ན་རེད། ད་དེ་ཚེས་བཟང་དེ་ཚོ་དེ་འདྲ་ལ་ཚོགས་གི་ཡོད་རེད་བ། དེ་འདྲ་ལ་ཕན་ཐོགས་གི་ཡིན་ན་ཞེ་དྲག་ཡག་པོ་ཡོད་རེད། དེ་མ་ཚད་ཁྱོད་རང་ཚོ་ད་གིན་ཁོ་རང་ཚོ་སྐྱབས་འཇུག་ཡོད་ཞེས་སོགས་ལ་ཕར་ཚུར་རོགས་པ་ཞེ་དྲག་བྱེད་དགོས་ས་རེད། དེ་ཞེ་དྲག་གི་དགེ་མཚན་ཆེན་པོ་རེད། དངོས་གནས་དྲང་གནས་ངས་ག་རེ་ཨ་ནེ་ལ་ལབ་གི་ཡོད་ལ། ཁྱོད་རང་ཚོ་ལ་དེ་ཡིན། ང་རང་ཚོ་དགོན་པ་གྲྭ་ཚང་གཅིག་ལ་ཕན་ཐོགས་བྱེད་ཐུབ་ན་ཡག་པོ་རེད། དེ་ནི་ཐག་རིང་པོ་རེད། རྒྱ་གར་རེད། རྒྱ་གར་བརྒལ་ཡ་འགྲོ་གི་རེད། དེ་ཚོ་ལ་ང་རང་ཚོ་ཞལ་ཆད་ཞུ་ས་རག་གི་མི་འདུག་ག་ཞལ་ཆད་ཞུ་ས་ཡོད་མ་རེད། དུས་ཚོད་དང་གོ་སྐབས་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ནི་སོ་སོ་རྩ་ལ་ཡོང་མཁན་དེ་ཚོ་ལ་དགོན་པ་གྲྭ་ཚང་ཡིན་ར་ན་ཚོགས་པ་དེ་ཚོ་ལ་ཞལ་ཆད་ཞུས་ནས་སོ་མ་གནང་ད་བྱེད་ཡ་དེ་ལ་ཞེ་དྲག་གི་ཕན་ཡོན་ཆེན་པོ་རེད། རང་གཞན་གཉིས་ཀ་ལ་ཕན་པ་དེ་རེད། དེ་ཡིན་ད། ད་ལྟ་བར་དུ་ལ་ཁྱོད་རང་ཚོ་གི་དངོས་གནས་དྲང་གནས་ཀྱི་ཞེ་དྲག་གི་ཁོ་རང་ཚོ་ཚོགས་པ་ལ་ཡང་རོགས་པ་ཡག་པོ་བྱས་ཡོད་ས་རེད་ལ། ད་ལྟ་ཡིན་ན་ཡང་མུ་མཐུད་ནས་དེ་དག་ངས་ཁ་སང་བཤད་པ་ནང་ཁྱོད་རང་ཚོ་ཕར་ཚུར་གང་ག་མཐུན་པོ་ཡག་པོ་ཅིག་བྱས་ནས་དགའ་དགའ་སྐྱིད་སྐྱིད་ཀྱི་སྒོ་ནས་ངས་ཚོགས་གཙོ་ལ་ཚོགས་གཙོ་བཅོ་ཡ་ཞུས་ན་ཞེ་དྲག་གི་ཡག་པོ་ཡོད། དགེ་བ་ཡང་ཏོག་ཆེན་པོ་ཡོང་གི་རེད་ལ། སོ་སོ་ཡིན་ན་ཡང་ཕར་ཚུར་སེམས་ཐག་ཡང་ཉེ་པོ་ཆགས་ཀྱི་རེད། ཆགས་ཀྱི་འདུག་ག་ཁ་ཚོན་ལ་ལ་ངས་ཡོད་ལ་ད་རིང་མ་ཚོ་ཅང་ནས་ཐུག་མ་མྱོང་ཟེར་གི་དེ་ནས་མོག་མོག་འདུག་ག་མོག་མོག་རེད་དེ་ཅང་ནས་ཐུག་གི་ཡོད་མ་རེད། ད་འདི་འདྲའི་ཆེད་ལ་གཅིག་ཐུག་ཐུབ་ཡ་དེ་ངོ་ཤེས་པ་ཡིན་ན་ཐུག་ཐུབ་ཡ་དེ་ཡག་པོ་རེད་བ། ངོ་མ་ཤེས་མཁན་ཡིན་ན་དེ་ངོ་གསར་པ་ཤེས་ཡོང་གི་རེད་བ། ངོ་ཤེས་དགོས་པ་ཡོད་རེད་དེ། འཛམ་བུ་གླིང་ལ་གང་ག་ངོ་མ་ཤེས་མཁན་ཚོ་འགྲོ་དེ་ནི་ཆོ་ཡོད་མ་རེད་བ། རེད་བ། ངོ་ཤེས་པ་རེད་དེ་གཉིས་དེ་ཡོད་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་ཕན་ཐོགས་བྱེད་དགོས་པ་མ་རེད་དེ། ངོ་ཤེས་པ་བྱས་ན་ཡག་པོ་ཡོད་རེད། ཁྱོད་རང་ཚོ་ཡིན་ན་ཕར་ཚུར་སེམས་ཐག་ཉེ་པོ་ཡོང་གི་ཡོད་རེད་ལ། དངོས་གནས་དྲང་གནས་དགེ་མཚན་ཆེ་བ་ཅིག་ཡོད་རེད། ཡོང་གི་དེ་འདྲའི་ཚེས་བཟང་དེ་ཚོ་འདི་ནས་ལ་འདི་འདྲའི་ཚོགས་ཡ་དེ་ལ་ཞེ་དྲག་གི་དགེ་མཚན་ཆེན་པོ་རེད། ཨ་ཁོ་ཚོ་ད་དེ་ཞེ་དྲག་ཤེས་མི་དགོས་པ་ཅིག་ད་འདི་མདོ་འདི་ན་གཙོ་བོ་དེ་ཁ་སང་བཤད་པ་རེད། རྒྱལ་བ་ཐུགས་རྗེ་ཆེན་པོའི་སྤྱི་གཙུག་བཀའ་དྲིན་ཞུ་ཡ་དེ་ད་ཨང་གི་དང་པོ་རེད་ད། འོ་དེ་ཞུ་ཡོད་བྱེད་དགོས་ཀྱི་རེད་མ་གཏོགས་ལས་རྒྱུ་འབྲས་ལ་འགྲོ་གི་མ་རེད། དངོས་གནས་དྲང་གནས་གང་ནས་ང་ཅི་མ་གི་ནས་ཚེ་དགོངས་པ་ཞུས་དང་། འོ་ད་དེ་ནས་བཀའ་དྲིན་ཆེ་ཟེར་རྩ་བ་ཡིན་ན་ཡོང་ཉུང་ཡོད་མ་རེད་ལ། ཡོང་ཡ་ཕྱི་རྒྱལ་ལ་ཡང་ཡོང་ཡ་ཡོད་མ་རེད། མ་རེད་བ། ང་ཅི་མ་གི་ཚེ་ལ་ཡོང་ངེས་རེད། ང་ཚོ་ས་ཚོགས་ལ་དམག་མི་ཁ་ཤས་ཙམ་མ་གཏོགས་མ་ཐོན་ཏེ་བཀག་སོང་ང་། འདི་དག་གཉིས་ཙམ་ཙམ་བཀག་སོང་ང་མ་གཏོང་ནས། རྒྱལ་བ་རིན་པོ་ཆེ་ལྡི་ལི་ཕེབས་ཚར་འདུག་ཟེར་ནས་ད་རྒྱལ་བ་རིན་པོ་ཆེ་གི་སློབ་མ་ཚོ་ཚིག་གཏོང་ཤོག་ཟེར་ནས་གཞི་ནས་བཀའ་འཁྲོལ་སོང་ང་། བཀའ་འཁྲོལ་བ་རེད་མ་གཏོགས་སྔས་མ་ཡོང་ཚར་མཁན་དེ་ཚོ་ལ་པ་སེ་དེ་ཚོ་རུལ་ནས་ཕར་ཕུད་འགྲོ་བྱས་ཏེ་ཤི་འདུག་ག་ཀ་ལི་བོད་དུ་དེ་ཚོ་ལ་ཚུན་པ་དེ་ཚོ་ནས་མང་པོ་འདུག་ག་དེ་ཚོ་གང་ག་ལོག་ལ་ཕར་གཏོང་ཡག་གི་ཐག་བཅད་ཚར་ཤག་རྒྱ་གར་གཞུང་། དེ་རྒྱལ་བ་རིན་པོ་ཆེ་ཕེབས་ག་དེ་ཚོ་ཕར་གཏོང་ཡག་ཕར་རྒྱག་གསར་པ་ཡོང་མཁན་མང་པོ་ཅིག་རེད་ཟེར་སླེབས་ཡོང་དེ་ཚོ་གང་ག་ལ་རོགས་པ་བྱེད་དགོས་ཀྱི་རེད་ཟེར་ནས་དེ་བྱས་སོང་ང་། དེ་ཚོ་གང་ག་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རེད་བ། ཨ་ནི་ཆུང་ཆུང་ཅིག་རེད་དེ། ཨ་ནི་རྒྱ་གར་ས་ཐོག་གོམ་པ་སྤོ་ཚུགས་ཡ་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་འདུག་བ། དེ་ནས་ཡོང་ནས་སློབ་གྲྭ་རེད། སྤོ་གི་སྤོ་རེད། སློབ་གྲྭ་གཏོང་ཡ་རེད། དགོན་པ་གྲྭ་ཚང་རེད། གཞིས་ཆགས་རེད། ལས་ཁུངས་མ་ལག་ཏུ་བཅས་པ་ལ་རྒྱལ་བ་ཐུགས་རྗེ་ཆེན་པོས་ག་ཚོད་སྐུ་ངལ་བསྐྱོན་སོང་། ང་ཚོ་སྦག་ས་ཟེར་མཁན་དེ་འདྲ་རེད། སྤྱི་འཐུས་500། མང་པོ་དགའ་མ་རེད། ཉུང་ཉུང་ཞིག་མ་གཏོགས་དགའ་མ་རེད། རྒྱ་གར་གཞུང་གི་དང་པོ་ཆོག་མཆན་སྤྲད་ཡོད་མ་རེད། སྤྱི་འཐུས་500་ཉུང་མཐའ་ལ་སྤྱི་འཐུས་500་མེད་ན་འགྲིག་གི་མེད་ཟེར། ང་ཕར་འགྲོ་གི་རེད། དགོན་པ་གྲྭ་ཚང་ཉམས་གསོ་བཟོ་དགོས་ཡོད་རེད། ད་ལྟ་དེ་ཉུང་དྲགས་གི་ཡོད་ཟེར། སྤྱི་འཐུས་500་མེད་ན་འགྲིག་གི་མ་རེད་ཟེར། རྒྱལ་བ་རིན་པོ་ཆེ་གིས་ད་ཁ་ནས་ཡར་བྱས་ནས་སྤྱི་འཐུས་500་ང་ཚོ་དེ་བཞག་པ་རེད། དེ་སོང་ཙང་རྒྱལ་བ་ཐུགས་རྗེ་ཆེན་པོས་ད་ང་རང་ཚོ་ཨ་ལས་གཞན་པ་མཐོང་དགོས་མ་འདུག་ཨ་ལས་བུ་ཚོ་ཁོ་ཚོ་སོགས་ལ་བལྟས་དང་། ག་འདྲས་ཟེར་ནས་དངོས་གནས་དྲང་གནས་མིག་ཆུ་ཤོར་ཡ་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་དྲན་ནས་ཧ་ལས་པའི་དེ་ནས་ཕྲུ་གུ་ཚོ་སོགས་ལ་ཨ་ལས་འདུག་ལུགས་དེ་ཚོ་ལ་ཅིག་གཟིགས་དང་། ག་འདྲས་ག་འདྲས་གནང་བཞག་ཡོད་རེད། ད་དེ་ཚོ་ང་རང་ཚོ་བཀའ་དྲིན་རྗེས་དྲན་བྱེད་དགོས་ཀྱི་རེད་བ། སོ་སོ་ལ་བྱས་མ་བྱུང་ཟེར་ཡ་ཡོད་མ་རེད་བ། བོད་མི་མང་སྤྱི་ཚོགས་ལ་ག་འདྲས་བྱེད་ཀྱི་འདུག་བོད་དོན་གྱི་སྐོར་ལ་ག་འདྲས་ག་འདྲས་བཀའ་གནང་གི་འདུག་མི་ཐ་མ་གཅིག་ལ་ཡིན་ན། ཞེ་མོ་ཆོག་ནས་དཔེ་གུས་ཞབས་བྱེད་འདྲ་མི་འདྲ་བྱེད་གི་འདུག་ང་རང་ཚོ་དེ་འདྲ་རེད་མ། རྒྱལ་བ་རིན་པོ་ཆེ་དེ་ལ་གུས་ཞབས་བྱེད་དགོས་ཡ་མེད་པ། དེ་ཟེར་ཡིན་ན་ང་རང་ཚོ་བོད་ཀྱི་དོན་དག་ལ་ཕན་ཐོགས་ཡོང་གི་རེད་ཟེར་ནས་དགོངས་ཀྱི་ཡོད་རེད་བ། ག་པར་ཕེབས་ཀྱི་ཡོད་ན་ཅིག་དེ་དང་ག་འདྲའི་གུས་ཞབས་བྱས་ནས་ཕེབས་དགོས་ཀྱི་འདུག་ཧ་སོང་ཡ་རེད་བ་དེ། ཨོ་ད་དེ་ཚོ་ང་རང་ཚོ་བཀའ་དྲིན་དེ་རྩ་བ་ཉིད་ནས་བརྗེད་ཡོད་གི་མ་རེད། བཀའ་དྲིན་དེ་དྲན་དགོས་རེད། དྲན་ཡང་དྲན་གི་རེད། རྣམ་པ་ཚོ་དྲན་ཡང་དྲན་གི་རེད། བཀའ་དྲིན་ཆེན་པོ་ཡིན་ཟེར་ནས་སྒྲུང་དེ་འདྲ་ཕན་གི་མ་རེད། རྒྱལ་བ་རིན་པོ་ཆེ་བཀའ་དེ་སྒྲུབ་དགོས་པ་རེད། བཀའ་དེ་སྒྲུབ་ཐུབ་ན་དེ་འགྲིག་གི་ཡོད་རེད་དེ། རེད་བ། བཀའ་དེ་སྒྲུབ་ན་དེ་འགྲིག་གི་ཡོད་རེད། སྤུ་གུ་དེ་ཚོ་ལ་བོད་ཡིག་བསླབ་སྟངས་རེད། བོད་སྐད་བསླབ་ཡ་རེད། ཨ་ཏོ་སུ་རྒྱལ་བ་ཐུགས་རྗེ་ཆེན་པོའི་དགོངས་གཞི་ལ་ད་དེ་རིང་སང་ཉིན་ག་པར་འགྲོ་ན་དེ་བཀའ་གནང་གི་འདུག་ག་བཀའ་གནང་གི་འདུག་ག་ཁ་སང་ཕ་གི་ལ་ག་པར་ཡིན་ན་ཅི་ལ་བཀའ་གནང་སོང་བ། སྤུ་གུ་དེ་འདྲ་གི་བོད་སྐད་རྩ་བ་ཉིད་ནས་ཤེས་ཡོང་དུས་ཕ་མས་མ་ཤེས་པ་རེད། ཕ་མས་ནང་སླེབས་ནས་བོད་སྐད་རྒྱག་དགོས་རེད། ཕ་མས་ཀྱི་ཁོ་རང་ཚོ་སྐད་དེ་རྒྱག་ཡིན་ཙང་ད་ཁོ་ལ་དེ་རེད། སུས་མ་ཤེས་པ་རེད། ཕ་མས་མ་ཤེས་པ་རེད། སྤུ་གུར་ཁག་ཡོད་མ་རེད་ཟེར་བཀའ་གནང་སོང་ད། གནང་སོང་ང་། ཕ་མས་ཀྱི་བོད་སྐད་རྒྱག་གི་མེད་པའི་རྟགས་རེད་ཟེར་བཀའ་གནང་སོང་། དེ་ཚོ་ང་རང་ཚོ་ཡག་རིན་པོ་ཆེ་དགོངས་གཞི་ལ་ཡོད་དེ། དེ་ཚོ་ང་རང་ཚོ་ཡག་པོ་འགྲོ་ཐུབ་ཡོད་ཐུབ་ཡག་དེ་རེད། མི་ཐུབ་ཡག་ཁ་ཁ་ཡིན་མ་རེད་པ། འོ་དེ་ཡིན་ད་ངས་མང་པོ་བྱེད་མི་དགོས་པ་ཞིག་ཁ་སང་ལ་ཞུ་ཚར་རེད། ཁྱོད་རང་ཚོ་ནང་ལོགས་ནས་ལ་དུས་ཚོད་ཁྲི་ཚོ་ཡག་པོ་ཅིག་བྱས་ནས་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་དགོངས་རེད། རེད་པ། ཨ་ནི། འོ་ད་སོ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 ་དགེ་བ་གང་ཐུབ་ཐུབ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཨ་ནི་ད་གིན་བཤད་པ་ནང་བཞིན་གྱི་ཁྱོད་རང་ཚོ་ཕར་ཚུར་གཅིག་གྲོགས་གཅིག་རོགས་པ་བྱེད་ཡ་དེ་ཧ་ལས་པའི་དགེ་མཚན་ཆེན་པོ་རེད། དངོས་གནས་དྲང་གནས་རེད། གཉིས་ཀྱིས་ཁོ་རང་ཚོ་གྲྭ་བཙུན་སུ་ཡིན་ན་ཡང་ཁོ་རང་ཚོ་ངོ་ཤེས་པ་སུ་གཅིག་ཡོད་མ་རེད། ད་ཁྱོད་རང་ཚོ་གཅིག་ངོ་ཤེས་གཉིས་ངོ་ཤེས་ད་ཕར་ཚུར་ཁྱོད་རང་ཚོ་ངོ་ཤེས་པ་ཆགས་འབྲེལ་ཆགས་ནས་ལ་ཨ་ནི་ཕར་ཚུར་རོགས་པ་བྱས་ནས་དཔེ་ཡག་པོ་ཡོང་གི་འདུག་ག། གཅིག་གིས་གཅིག་ལ་བརྟེན་དགོས་རེད། ཀ་བ་དང་གདུང་མ་ནང་བཞིན་རེད། ཚོགས་པ་ཟེར་མཁན་དེ་མི་མང་ལ་བརྟེན་དགོས་རེད། མི་མང་ཚོགས་པ་ལ་བརྟེན་དགོས་རེད། ཀ་བ་མེད་ན་གདུང་མ་ག་པར་བརྟེན་དགོས་རེད། མེད་པ། གདུང་མ་མེད་ན་ཀ་བ་ཡར་སུས་བཏགས་དགོས་རེད། བཏགས་ཡ་མེད་པ། ཀ་བ་དང་གདུང་མ་ནང་བཞིན་རེད། ཕར་ཚུར་ཕར་བརྟེན་ཚུར་བརྟེན་རེད། འོ་དེ་ཡག་པོ་ཞིག་གནང་རོགས་གྱིས། ད་ལྟ་བར་དུ་ཁྱོད་རང་ཚོ་དཔེ་མི་སྲིད་པ་ཡག་པོ་བྱུང་ས་འདུག་ལ། ད་ལྟ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ད་ཡག་པོ་ལ་ཚད་ཡོད་མ་རེད། ག་ཚད་ཡིན་ན་ཡང་ཡར་རྒྱས་དེ་གཏོང་ཡ་ཡོད་རེད། དེ་བ་སོ་སོ་གི་ཤུལ་ན་ཡར་རྒྱས་ག་ཚད་གཏོང་གཏོང་གཏོང་ཡ་ཡོད་རེད། འོ་དེ་བྱེད་ཐུབ་ཡ་ཞིག་བྱེད་རོགས་གྱིས་ཟེར། འོ་དེ་དེ་མ་གཏོགས་ད་རེས་ང་རང་ཚོ་དགེ་བའི་རྩ་བ་རྒྱ་ཆེན་པོ་ཞིག་བསགས་བཞག་ཡོད་ཙང་དེ་ཚོ་གང་ག་ནི་བླ་མེད་རྫོགས་བྱང་ཐོབ་པའི་རྒྱུ་ལ་བསྔོ་དགོས་ཀྱི་ཡོད་རེད། མ་བསྔོ་ན་ཨ་ནི་ང་རང་ཚོ་ཉོན་མོངས་དུས་སུ་ཤུགས་ཆེན་པོ་ཡིན་ད་དགེ་བ་དེ་ཆུད་རུ་རྩ་མེད་དུ་གཏོང་ཐུབ་ཀྱི་ཡོད་མེད་མི་ཤེས། རྩ་མེད་གཏོང་ཡ་དེ་ཁག་པོ་རེད། ཡིན་ན་ཆུད་རུ་ཆུད་རུ་གཏོང་ནས། རེད་པ། ཉོན་མོངས་པ་ཤུགས་ཆེན་པོ་དེ་རེད་ཚོ་དགེ་བ་དེ་ཏན་ཏན་ཆུད་རུ་གཏོང་། དེ་འདྲ་བྱས་ནས་ལ་ཨ་ནི་ང་རང་ཚོ་དགེ་བའི་རྩ་བ་རྒྱ་ཆེན་པོ་མེད་པ་དེ་ཐིག་བྱས་པ་རེད་ཟེར་ནས་དཔེ་ཆ་ནང་ལ་ཡོད་རེད་པ། དགེ་རྩ་ཏན་ཏན་བསགས་བསགས་ཡོད་རེད་དེ་ང་རང་ཚོ་གི་དེ་བདག་པོ་ཡག་པོ་མ་བྱས་པ་ཡིན་ཙང་ཆུད་རུ་ཆུད་རུ་གཏོང་རེད། ད་ལྟ་དགེ་བའི་ཕྱོགས་ནས་སྤྲང་པོ་ནང་བཞིན་རེད་ཡོད་ད། སྤྲང་པོ་ནང་བཞིན་རེད་ཡོད་རེད་ཟེར། མི་དགེ་བའི་ཕྱོགས་ནས་གནོད་སྦྱིན་ཟས་ཀྱི་གོང་ཚད་ནང་བཞིན་རེད་ཟེར། དཔེ་དག་པོ་ག་ཚད་བལྟས་བལྟས་བལྟས་ཡོད་རེད། མི་དགེ་བའི་ཕྱོགས་ནས་མ། ད་དགེ་བའི་ཕྱོགས་ནས་ན་དེ་ནས་དེ། བལྟས་ཙམ་མ་གཏོགས་བལྟས་ཡོད་མ་རེད། དེ་ཡང་མགོ་ཡོད་མཁན་གཞུག་མེད་མཁན། གཞུག་ཡོད་མཁན་མགོ་མེད་མཁན། མགོ་ནས་ཆ་ཚང་བ་ཞིག་བལྟས་ཡ་རྩ་བ་ཉིད་ནས་ཡོད་མ་རེད་དགེ་བ། དེ་ཡིན་ད་ང་རང་ཚོ་ཆེན་པོ་མེད་པ་དེ་དེ་བྱས་སོང་བ་རེད་པ། བླ་མ་སྐྱེས་བུ་དམ་པ་ཚོ་ང་རང་ཚོ་གསལ་པོ་ར་སྤྲད་ཐུབ་ཀྱི་འདུག་ག། མི་དགེ་བའི་ཕྱོགས་དེ་ནི་གནོད་སྦྱིན་ཟས་ཀྱི་ཕོངས་ཚད་ལ་ཡག་རེ་ཡག་ཚད་མ་གཏོགས་སྡུག་ག་ཡོད་མ་རེད། ང་རང་ཚོ་ཅ་ལག་དེ་ནི་གནོད་སྦྱིན་ཟས་ཀྱི་ཕོངས་ཚད་ལ་ག་ཡོད་རེད། ཡག་རེ་ཡག་ཚད་མ་གཏོགས་བལྟས་ཡ་ཡོད་མ་རེད་ཟེར། འོ་དེ་ནང་བཞིན་ང་རང་ཚོ་མི་དགེ་བའི་ཕྱོགས་དེ་ལ་ཕན། མགོ་ལུས་ཚང་བ། ཆ་ཚང་བ་ཡག་པོ་དེ་སྤུས་དག་པ་བལྟས་ཡ་ཡོད་རེད་ཟེར། དགེ་བའི་ཕྱོགས་ནས་ཡག་པོ་བལྟས་ཡ་མི་འདུག་ཟེར། དེ་ཡིན་ད་ད་ནས་བཟུང་སྟེ་ང་རང་ཚོ་དགེ་བའི་ཕྱོགས་ནས་ཡག་པོ་ཡོད་པ་ཅིག་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་ཡིན་ད་ད་དགེ་བའི་རྩ་བ་དེ་ཚོ་ད་ལ་བརྟེན་ནས། སངས་རྒྱས་ཀྱི་བསྟན་པ་འཇིག་རྟེན་གྱི་ཁམས་དང་ཡུན་རིང་དུ་གནས་པ་དང་། བསྟན་པ་དེ་འཛིན་པའི་སྐྱེས་བུ་ཐོབ་པ། ཕྱག་མཁན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སོགས་པ་རིས་སུ་མ་ཆད་པའི་ཨ་ནི་བསྟན་འཛིན་གྱི་སྐྱེས་བུ་འདྲ་མི་འདྲ་ཡོད་རེད། ཆོས་ལུགས་རིས་མེད་ལ་ཐེ་ཤེས་བྱས་ཉན་གི་མ་རེད། བྱས་ཡོད་བྱས་གི་མ་རེད། དེ་དག་རྩ་བ་ཉིད་ནས་མ་ན་ང་རང་ཚོ་སྡིག་པ་ཆེན་པོ་བསགས་ཡོད་པ་རེད། ཆོས་ལུགས་ཀྱི་ཐེ་ཤེས་ཟེར་མཁན་དེ་ཚོ་དེ་ལས་བསྡུས་ཟེར་ཡོད་མ་རེད། དེ་སྡིག་པ་ཆེན་པོ་འགྲོ་གི་རེད། ཆོ་གའི་ཐེ་ཤེས་ཟེར་ན་སྡིག་པ་རེད་དེ་དེ་ལས་ཆེན་པོ་འགྲོ་ཐུབ་གི་མ་རེད། ཆོས་ལུགས་ཀྱི་ཐེ་ཤེས་བྱེད་ཀྱི་ནི་ཆོས་ལ་བརྟེན་པའི་སྡིག་པ་བསགས་འགྲོ་གི་རེད་བ། ཆོས་ལ་བརྟེན་པའི་སྡིག་པ་བསགས་མཁན་དེ་མཚམས་མེད་ལས་སྡིག་པ་ཆེ་བ་རེད་ད། ཧ་མ་གོ་ང་ཅི་ཅི་ཅི་ཁོ་ཅི་ཅི་ཅི་རེད་ཟེར་སྡིག་པ་རྩ་བ་ཉིད་ནས་བསགས་ཉན་གི་མ་རེད། དངོས་གནས་དྲང་གནས་ཉན་གི་མ་རེད། དེ་ད་ལྟ་ང་རང་ཚོ་ཆོས་བརྒྱུད་ཁོ་རང་ཡིན་ན་དཔེར་ན་ད་ལྟ་ས་སྐྱ་ལ་ཡིན་ན་སྐྱེ་བ་ཕྱི་མ་ལ་ཨ་ནི་མི་ལུས་ཐོབ་གི་ཡོད་མེད་མི་ཤེས། ཐོབ་ན་ཡང་ས་སྐྱ་ལ་སྐྱེ་གི་ཡོད་མེད་མི་ཤེས། སུ་ལ་བཤད་འགྲོ་ཧ་གོ་གི་མ་རེད་བ། སྐྱེ་བ་ཕྱི་མ་ལ་དེ་འགྲོ་ཡ་ཡིན་ན་ད་ལྟ་བྱེད་དགོས་བཟོ་ན་འགྲིག་གི་རེད། ང་དགེ་ལུགས་པ་ཡིན། སྐྱེ་བ་ཕྱི་མ་ལ་ཡང་དགེ་ལུགས་པ་ཡིན། དེ་ཕྱི་མ་ལ་ཡང་དགེ་ལུགས་པ་ཡིན་ན་བྱེད་དགོས་བཟོ་ན་འགྲིག་གི་རེད། དེ་ཐག་ཆད་མེད་པ། ང་རང་ཚོ་ནེ་ཙོ་རེད་བ། ནེ་ཙོ་ཟེར་ཡག་བསྡད་ཡོད་རེད། གཟུགས་པོ་འདི་ནེ་ཙོ་རེད་མ་གཏོགས་ཐག་ཆད་ཡོད་མ་རེད་བ། དེ་ག་ནང་བཞིན་རྙིང་མ་ཡིན་ན་ང་རྙིང་མ་ཡིན་ཟེར་ནས། དེ་དག་བྱེད་ནི་མེད་ནི་སྡིག་པ་རྩ་བ་ཉིད་ནས་བསགས་ཉན་གི་མ་རེད། དངོས་གནས་དྲང་གནས་བསགས་ཉན་གི་མ་རེད། ད་དེ་ནི་ང་རང་ཚོ་ཆོས་ལ་བརྟེན་པའི་སྡིག་པ་ཟེར་མཁན་དེ་ལ་སྡིག་པ་ཚབས་ཆེ་ཟེར་རྩ་བ་ཉིད་ནས་མེད་ཐག་ཆད་རེད། ང་རང་ངེས་ན་ཡང་ན་གང་ཟག་ད་བྱས་ནས་དངོས་གནས་དྲང་གནས་སུ་ལ་ཡིན་ན་ཡང་དད་པ་དག་སྣང་བཟོ་གི་ཡོད་མ་གཏོགས་དེ་སྡིག་ཅག་རེད་ཟེར་ནས་སེམས་ལ་སུ་ལ་དྲན་ཡོད་དྲན་མ་མྱོང་། ག་ནས་རེད། ནང་པ་སངས་རྒྱས་པའི་ཆོས་རེད་བ་དེ། དེ་སྡིག་པ་ག་ནས་ཡོད་རེད། ནང་པ་སངས་རྒྱས་པ་ལ་གྲུབ་མཐའ་སྨྲ་བ་བྱས་ཡོད་རེད་དེ། ང་རང་ཚོ་ཆོས་བརྒྱུད་ཆེན་པོ་བྱས་ཡོད་རེད་བ་དེ། གཅིག་པ་གཅིག་རྐྱང་རེད་བ་དེ། འོ་དེ་ཚོ་གི་བྱེད་སྒོ་བཟོ་ག་བྱས་ནས་སྡིག་པ་བསགས་ནས་སྡིག་པ་དེ་སོ་སོ་གི་དགའ་རེད་ད། རེད་པ། བསགས་ཡ་དེ། ཆོས་ལུགས་ཀྱི་སྒོ་ནས་ཕར་བསགས་འགྲོ་གི་རེད། སོ་སོ་གཅིག་པ་ཁ་འགྲོ་ཡ་རེད། དེ་བྱུང་རེད་པ་དེ་རེད། བགོ་བཤའ་ན་རྒྱག་རོགས་བྱེད་ན་དུ་འགྲིག་གི་རེད། བགོ་བཤའ་རྒྱག་ཡ་མེད་པ། དེ་སོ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 ་གི་ཆོས་རེད་བ། འོ་དེ་ཡིན་ད་ངས་ད་ལྟ་ཟེར་དགོས་ཡ་དེ། རིས་སུ་མ་ཆད་པའི་བླ་མ་སྐྱེས་བུ་དམ་པ་དང་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། ཨ་ནི་དགེ་འདུན་གྱི་སྡེ་དང་དུས་དང་གྲོགས་ཙམ། ལམ་བསླབ་པ་གསུམ་གྱི་ཉམས་ལེན་ལུས་སྡེ་སྣོད་གསུམ་གྱི་འཆད་ཉན་དང་མི་ཉམས་ཀྱི་དབྱར་གྱི་ཚོགས་ཆེན་དང་གོང་ནས་གོང་དུ་འཕེལ་ཞིང་རྒྱས་པ་དང་། ལྕགས་བཟང་པོ་དེ་དག་གི་ཞིབ་ལྟ་ལ་བརྟེན་ནས་ཡངས་པའི་ཡུལ་ཕྱོགས་ཀུན་ཏུ་ནད་མུག་འཁྲུག་རྩོད་སོགས་མྱི་ངན་རང་མདོག་ཅན་གྱིས་ཉེ་བར་རང་ས་བྱས་ཏེ། འགྲོ་བ་རྣམས་ཆོས་འབྱུང་བདེ་སྐྱིད་ཀྱི་དཔལ་ལ་དུས་རྟག་ཏུ་ལོངས་སྤྱད་ཆོག་པ་དང་། མདོར་ན་བདག་སོགས་འགྲོ་བ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཚོགས་ཀྱི་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་དུ་འགྲོ་བར་ཤོག་ཟེར་ནས་ད་སྨོན་ལམ་འདེབས་ཡ་རེད། དོན་གྱི་སྨོན་ལམ་འདེབས་ཀྱི་རེད་ལ། སོ་སོ་གི་སྨོན་ལམ་དེ་བསྔོ་བ་དེ་བྱེད་ཡ་རེད། ཧ་གོ་ཚར་རེད་པ། དེ་རེད། ད་དེ་ཡི་ད་དེ་ཡི་ཆེད་ཀྱི་ད་ལེགས་པར་ཕུལ་ཟིན་པའི་བཀའ་དྲིན་སྟོང་ཕྲག་ཡོད་པའི་མཎྜལ་མདོར་བསྡུས་ཤིག་འབུལ་བར་ཞུ། མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། དེ་བཞིན་པ་ཡི་བུམ་པ། རྒྱན་མ། ཕྲེང་བ་མ། གླུ་མ། གར་མ། མེ་ཏོག་མ། འབུལ་བའི་མ། ཉི་མ་ཟླ་བ་རིན་པོ་ཆེ་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ། སྐུ་གཟུགས་ལྷ་དང་མི་ཡི་དཔལ་འབྱོར་སྐུ་གཟུགས་རྫོགས་པ་མ་ཚང་བ་མེད་པ་ཚང་ཞིང་ཡིད་དུ་འོང་བ་འདི་དག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་དམ་པ་རྣམས་དང་བཅས་པ་མདུན་ཡང་སྐྱབས་རྗེ་མཁན་ཆེན་རྡོ་རྗེ་འཆང་རྗེ་བཙུན་བློ་བཟང་བདེ་ལེགས་དཔལ་བཟང་པོའི་ཞལ་སྔར་བཅོམ་ལྡན་འདས་སྨན་གྱི་བླའི་རྒྱལ་པོའི་རྗེས་གནང་བཟང་ཞིང་བཀའ་དྲིན་གཏང་རག་གི་ཡུལ་དུ་ཞིང་ཁམས་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞུགས་སུ་གསོལ། བཞེས་ནས་ཀྱང་བདག་སོགས་འགྲོ་བ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་བྱིན་གྱིས་བརླབ་ཏུ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཁམས་རྣམས་མི་གནས་མྱ་ངན་ལས་འདས་པའི་ས་ལ་མ་བཞག་གི་བར་དུ་རྒྱལ་བ་རྣམས་མྱ་ངན་ལས་མི་འདའ་བརྟན་པར་བཞུགས་སུ་གསོལ། བྱེ་བྲག་ཏུ་ཡང་སྐུ་གསུང་ཐུགས་ཀྱི་རྟེན་འདི་རྣམས་ལ་ས་དང་ཆུ་དང་མེ་དང་གནོད་པར་མ་བྱེད་ཀྱི་བར་དུ་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་ཅིང་བརྟན་པར་བཞུགས་སུ་གསོལ། བརྟན་པར་བཞུགས་ནས་ཀྱང་བདག་སོགས་སེམས་ཅན་ཐམས་ཅད་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། མོ་སི་ར་བཛྲ་ཡེ་སྭཱ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་སེམས་ཅན་གྱི་ཁམས་རྣམས་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་བཞག་གི་བར་དུ་རྒྱལ་བ་རྣམས་མྱ་ངན་ལས་མི་འདའ་བརྟན་པར་བཞུགས་སུ་གསོལ། བྱེ་བྲག་ཏུ་ཡང་སྐུ་གསུང་ཐུགས་ཀྱི་རྟེན་འདི་རྣམས་ལ་ས་དང་ཆུ་མེ་དང་རླུང་གིས་གནོད་པས་མ་བྱེད་ཀྱི་བར་དུ་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་ཅིང་བརྟན་པར་ སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། ན་མོ་སིདྡྷི་བཛྲ་ཡེ་སྭཱ་ཧཱ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་སྐྱེ་རྒ་ན་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་བཞག་གི་བར་བྱ་བ་ན་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། བྱེ་བྲག་ཏུ་ཡང་སྐུ་གསུང་ཐུགས་ཀྱི་རྟེན་འདི་རྣམས་ལ་ས་དང་ཆུ་དང་མེ་དང་རླུང་གིས་མ་ཞིག་གི་བར་དུ་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་ཅིང་བརྟན་པར་བཞུགས་སུ་གསོལ། བརྟན་པར་བཞུགས་ནས་ཀྱང་བདག་སོགས་སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། ཨོཾ་སིདྡྷི་བཛྲ་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་དྷ་ཧེ་ཏུ་དྷ་ཧེ་ཏུ་ཧེ་ཏུ་ཏ་ཐཱ་ག་ཏ་ཨེ་ཝཾ་མུ་ཏ་མ་ཧཱ་ཤ་མ་ཎི་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་དྷ་ཧེ་ཏུ་ཏ་ཐཱ་ག་ཏ་ཨེ་ཝཾ་མུ་ཏ་མ་ཧཱ་ཤ་མ་ཎི་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་ཨེ་ཝཾ་མུ་ཏ་མ་ཧཱ་ཤ་མ་ཎི་སྭཱ་ཧཱ། རབ་མཛེས་སྲིད་ཞིའི་རྩེ་བའི་ལྷུན་པོ་ལ། རྣམ་མང་རིན་ཆེན་ཚོགས་ཀྱི་ཕྲག་གི་མཐར། ལྟ་བས་མི་ངོམས་སྐུ་གཟུགས་མཆོག་དེ། སྲིད་ཞིའི་བར་དུ་བརྟན་པར་བཞུགས་སུ་གསོལ། རྒྱལ་སྲིད་རྩེ་མོ་དབང་གི་རྒྱལ་པོ་དེ། ལྷག་པའི་ལྷ་ཡི་རྒྱལ་མཚན། སྒྲུབ་པ་པོ་ལ་དངོས་གྲུབ་མཆོག་སྩོལ་བའི། དཔལ་ལྡན་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། རྣམ་ཐར་ཞལ་གསུང་རིགས་ལྔའི་ཐོད་པའི་རྒྱན། ཡན་ལག་དྲུག་འཆང་དངོས་གྲུབ་མཚོན་ཆ་འཛིན། བདེ་ཆེན་རྣམ་རོལ་རྟ་མགོ་སྟོན་པའི། དམ་པ་དབང་གི་ལྷ་ཡི་བཀྲ་ཤིས་ཤོག། འདྲེན་པ་མཉམ་མེད་སྟོན་པ་བཅོམ་ལྡན་འདས། རྒྱལ་ཚབ་དམ་པ་རྗེ་བཙུན་མི་ཕམ། རྒྱལ་བའི་ལུང་བསྟན་འཕགས་པ་ཐོགས་མེད་ཞབས། སངས་རྒྱས་བྱང་སེམས་བཀྲ་ཤིས་ཤོག། སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཆོས་བཞིན་སྒྲུབ་པར་མཛད་པའི་གང་ཟག་ལ། བུ་བཞིན་སྐྱོང་བར་ཞལ་གྱིས་བཞེས་པ་ཡི། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག། ཡན་ལག་དྲུག་འཆང་གསུང་གི་བཀྲ་ཤིས་ཤོག། ཨ་རེ། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། གནས་འདི་ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས་པའི། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། ཤོག་གྲངས་85། ད་ལྟ་ང་ཚོ་སེ་ར་བྱེས་རིག་གཞུང་ལྟེ་གནས་ཁང་གི་ཕྱོགས་ནས་ནི་ད་ལྟ་མཁན་རིན་པོ་ཆེ་བཞུགས་ས་དང་ཨ་ནི་མོ་ཊ་ཡར་མར་ཕེབས་ཡག་ཚང་མ་གྲ་སྒྲིག་འདི་ཚོ་དཔེ་ཡག་པོ་གནང་ཤག། ཨ་ནི་ད་ལྟ་ངག་དབང་ཆོས་བཟང་དང་ཀུན་བཟང་གཉིས་ཡར་ཕེབས་རོགས་གནང་ཞུ་ཡ་ཡིན། ཀུན་བཟང་དང་ངག་དབང་ཆོས་བཟང་ཡིན་ན་ཡར་ཕེབས་རོགས་གནང་ཞུ་ཡ་ཡིན། ད་ཁོ་གཉིས་ལ་དམིགས་བསལ་གྱི་ང་ཚོ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། སེར་བྱེས་རིག་གཞུང་ལྟེ་གནས་ཁང་གང་ཡིན་ཟེར་ན་ཁོ་རང་གཉིས་གྲ་སྒྲིག་དཔེ་ཡག་པོ་གནང་ཤག། ཨ་ནི་མཁན་རིན་པོ་ཆེ་གཟིམ་ས་ཨ་ནི་ཡར་མར་ཕེབས་ཚུལ་ཞུ་ཡ་ན་ཚང་མ་ཁོ་རང་གཉིས་གྲ་སྒྲིག་བྱས་བྱས་ཐུགས་རྗེ་ཆེ་གནང་ཞུ་གི་ཡིན། དམིགས་བསལ་གྱི་སེར་བྱེས་རིག་གཞུང་ལྟེ་གནས་ཁང་གི། ཀ་དག་ལྷན་སྐྱེས་བདེ་ཆེན་རོལ་པ་ལས། དམ་རྫས་སྦྱིན་སྲེག་མཆོད་གཏོར་ཐམས་ཅད། སྐུ་གསུམ་ཞབས་ལ་ཡིད་ཆེས་སྤྲུལ་པ་ཡིས། མཐའ་ཡས་ཞིང་ཀུན་ཡོངས་སུ་གང་གྱུར་ཅིང་། དམར་ནག་གྲུ་གསུམ་འབར་བའི་ཁང་ཁྱིམ། བཟའ་བཏུང་སྤོས་རྫས་ཉམས་སྲིད་དྲི་གཏོར་བཅས། ཡུལ་ལྷ་གཞི་བདག་འཁོར་བཅས་གནས་འདིར་བྱོན། རྩ་བརྒྱུད་བླ་མ་ཡོངས་བཟང་ལྷ་ཀུན་དང་། ཞི་ཁྲོ་གནས་སྲུང་དཔའ་བོ་མཁའ་འགྲོའི་ཚོགས། འཁོར་དང་བཅས་ལ་གུས་པས་རབ་ཏུ་གནས། དགྱེས་པར་གྱིས་ཤིག་མཆོད་སྤྲིན་རྒྱ་མཚོ། བླ་མ་ཡི་དམ་སྲུང་མའི་ཚོགས་རྣམས་ཀྱི། སྐུ་གསུང་ཐུགས་དང་འགལ་བ་ཅི་མཆིས། སྙིང་ནས་བཤགས་ཤིང་གཙང་བར་མཛད་དུ་གསོལ། མཚམས་སྤྲིན་བླ་གོས་གཡའ་རོ་རྟ་མཆོག། བྱ་ཆེན་ཅི་བྱ་བླ་མའི་རྟེན་མཆོག་གྱུར། རྩ་བརྒྱུད་བླ་མ་པདྨ་གྲོང་ཁྱེར་དང་། ཟ་གོས་བེ་ཚའི་ལྕམ་སྲིང་དུ་དང་། ཐུགས་དམ་བསྐང་ཞིང་ཉམས་ཆག་སོར་ཆུད་ནས། ཁེངས་པ་བྱེ་བ་གྲྭ་ཚང་དཔོན་སློབ། ཆོས་ལྡན་བྱ་བ་ཡིད་བཞིན་འགྲུབ་པར་མཛོད། དམ་ཉམས་བསྒྲལ་བའི་ཤ་ཁྲག་གཏོར་ཚོགས་ཀྱིས། ལུས་དང་མི་ལུས་གསོད་བྱེད་མཛོད། པདྨ་ ཡབ་སྲས་ཁྲི་བདུན་སྐུ་མཆེད་ལ། དད་པའི་བུ་སློབ་བརྩེ་བས་དགྱེས་བཞེས་ཤིག། ཡེ་ཤེས་སྣ་བདུན་བསྒོམས་པའི་ཐུགས་རྗེ་ཀློང་ཡངས་ནས། མི་མིན་འབྱུང་པོའི་ཆོ་འཕྲུལ་བཤམས་པའི་ཚེ། གར་དགུའི་ཉམས་ལྡན་ཁྲོ་རྒྱལ་སྐུ་བཞེངས། རྟ་མགྲིན་ལྷ་ཚོགས་འཁོར་བཅས་བསྟོད་པར་བགྱི། བསྟན་དགྲ་མ་ལུས་ཐལ་བར་བརླག་མཛད། བསྟན་འཛིན་སུ་ཞིག་སྐྱོང་བའི་ར་ཧུ་ལ། ཐེག་པ་རྒྱ་མཚོའི་ལས་མཁན་སུ་དང་། གྲི་ཐོགས་བཞེངས་པའི་ཚོགས་ལ་བསྟོད་པར་བགྱི། རྒྱལ་བ་ཀུན་གྱི་མཁྱེན་བརྩེ་གཅིག་བསྡུས་པ། འཇམ་མགོན་བླ་མ་བློ་བཟང་གྲགས་པ། མདོ་སྔགས་བསྟན་པའི་བཤད་སྒྲུབ་བྱ་བ་རྣམས། རྒྱ་མཚོ་ལྟ་བུར་རྒྱས་པའི་ཕྲིན་ལས། མཁའ་སྤྱོད་སྤྲུལ་པའི་གར་གྱིས་རོལ་མཛད་པ། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། ཞིང་ཡང་ཞབས་པད་བསྐལ་བརྒྱར་ཡུན་གནས། ཆོས་སྲིད་མངའ་ཐང་རྒྱས་པའི་ཕྲིན་ལས་མཛོད། ཁྱད་པར་མཁས་མང་བརྒྱ་ཕྲག་འདུས་པའི་གནས། བྱེས་པ་གྲྭ་ཚང་དཔོན་སློབ་འཁོར་བཅས། སྡང་དགྲའི་བསམ་སྦྱོར་ངན་པ་ཞི་བ། ཆོས་སྲིད་རྩོམ་ལ་རེ་བའི་སྨོན་ཤོག། ཡེ་ཤེས་དབྱིངས་ལས་སྐྱེས་བཛྲ་ཀྲོ་དྷ་ཞེས། ཧ་ཡ་གྲཱི་བ་བགེགས་ལ་རྔམ་པའི། ཧུ་ལོ་ཧུ་ལོ་ཧོ་དང་ཕེ་ཞེས་ཏེ། ཁམས་གསུམ་དབང་སྡུད་བདུད་ལ་ཕྱག་འཚལ། སྤྱན་རས་གཟིགས་དབང་ཐུགས་རྗེའི་ཆུ་གཏེར། རིག་གྲོལ་མཐུ་སྟོབས་བཅུད་ལྡན་འོད་བརྒྱ་ཡིས། དངོས་གྲུབ་འདོད་དགུར་སྩོལ་བའི་བསམ་པས། ཡེ་ཤེས་མགོན་པོའི་ཞབས་ལ་ཕྱག་འཚལ། བྱང་ཤར་མ་རུངས་གཙེ་བའི་དུར་ཁྲོད་ནས། འཇམ་དཔལ་བཀའ་ཉན་གནོད་སྦྱིན་ཆེན་པོ། སྲིན་མོ་དཔལ་ལྡན་ལྷ་མོ་གདོང་དམར་མ། ལས་མཁན་ཤན་པ་གྲི་ཐོགས་འཁོར་དང་། ཡེ་ཤེས་དམ་རྫས་མཆོད་གཏོར་རྒྱ་ཆེན་བཞེས། རྣལ་འབྱོར་བདག་ཅག་དཔོན་སློབ་འཁོར་བཅས་ཀྱི། ཚེ་དང་བསོད་ནམས་དཔལ་དང་འབྱོར་པ། ཞི་རྒྱས་དབང་དྲག་བཅོལ་བའི་ཕྲིན་ལས་མཛོད། སྐུ་བཞིའི་བདག་ཉིད་རྣམ་འདྲེན་ཚེ་དང་ཟད། གསུང་གི་རིག་འཛིན་དཔལ་མཆོག་ཀླུ་སྒྲུབ། གྲུབ་པའི་དབང་ཕྱུག་གསུང་གཅིག་རྡོ་རྗེ་མཚོ། རྩ་བརྒྱུད་བླ་མའི་ཚོགས་ཀྱིས་བྱིན་གྱིས། རྒྱལ་ཀུན་མཁྱེན་ཅིང་ཕྱག་ན་པདྨོ་ཡིས། གང་ཁྱོད་གདུལ་ཞིང་སྐྱོང་བའི་ཡབ་དང་། མི་མཐུན་གནོད་པ་མ་ལུས་རབ་ཞི་ནས། ཆོས་ལྡན་སྐྱོབ་པའི་སྡེ་ཁག་རྒྱས་པ། དེ་ཡི་ལས་འཕྲོ་པདྨ་དབང་གི་ལྷ། བརྩེ་ཆེན་ཐུགས་རྗེས་མཐུ་དཔུང་ཇེ་ཆེར། རྟེན་འབྲེལ་ཞི་བྱེད་མེ་དང་འབྱུང་པོའི་ཚོགས། དབང་དང་ལས་ཀྱི་མེ་དཔུང་ཤོག་དེ་ནས་མ་རིག་ལས་ཀྱི་དབང་གྱུར་པའི། ཀླུ་གཉན་ས་བདག་ཀླུ་མིན་དུད་འགྲོ་ལོག་མེན་མི་མཇེད་ཐམས་ཅད། བྱམས་དང་སྙིང་རྗེ་སེམས་ཀྱིས་གང་དག་ཅིང་། སྔོན་ཚེ་རྒྱལ་བློན་བྱང་སེམས་རིག་འཛིན་གྱིས། བོད་ཡུལ་བསྟན་པའི་མེ་བཙའ་ཚུགས་པའི་ཚེ། ཕྱག་ན་པདྨོའི་ཞི་ཁྲོའི་སྣང་བརྙན་གྱིས། ས་ཕྱོགས་ཀུན་ཏུ་དགེ་ལེགས་སྤེལ་བ། ད་རུང་བོད་འབངས་སྐྱེ་བོའི་ཚོགས་རྣམས་ཀྱིས། ཉིན་མཚན་དགེ་སྤྱོད་མཆོད་བསྟོད་བརྩོན་ཞིང་། ཡིད་ཆེས་མོས་པས་གསོལ་བ་འདེབས་ལགས་ན། དགེ་ཚོགས་ཟིལ་གནོན་བདེ་སྨོན་དངོས་གྲུབ། ལས་སྨོན་རྟེན་འབྲེལ་ལོག་པའི་དམ་སྲི་རིགས། བསྟན་དང་འགྲོ་ལ་འཚེ་བ་ལྷུར་ལེན། གནོད་འཚེ་ཕུང་ཁྲོལ་ལ་ཞེན་བསམ་སྦྱོར་ཀུན། ཐུགས་རྗེའི་འཇུག་པས་མྱུར་དུ་འགག་པར། གངས་ཅན་ཞིང་དུ་ཆོས་ལྡན་རང་དབང་གི། བདེ་དགའ་དཔྱིད་ཀྱི་རྒྱལ་མོའི་ལང་ཚོ། མང་བཀུར་ཆབ་སྲིད་རྩ་བ་རབ་བརྟན་གྱི། ཕུན་ཚོགས་ལུགས་སྲོལ་མངའ་ཐང་འཕེལ་བ། འདུས་སྡེ་སྤྱི་དང་དགེ་བསྙེན་གླིང་ཆེན་པོ། དགེ་འདུན་ཐུབ་བསྟན་ལྷ་བུན་ཚོགས། ཆོས་སྤྱོད་བཅུ་ཡི་བྱ་བ་ནི། རྒྱ་མཚོ་ཇི་བཞིན་གཏན་དུ་འཕེལ་བ་ལས། ལྷག་བསམ་དག་པའི་ཚུལ་གྱིས་མཛད་པ་ན། ཁྲིམས་ལ་དབང་བྱེད་ཡང་དག་ལ། ཐེག་པ་ལྕམ་སྲིང་ལགས་སུ་བཟུང་ནས། སྐྱེ་བ་མེད་པར་རྟག་ཏུ་འགྲོགས་མཛོད་ཤོག། འཁོར་འདས་ཡོངས་རྫོགས་འདུས་པའི་རྟེན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ། དེ་ཚེ་མཁས་དང་གྲུབ་པའི་སྐྱེ་བོ་རྣམས། ཆོས་སྤྱོད་རྣམ་གྲོལ་བྱ་བ་འཕེལ་བ། མི་བཟད་ལས་ངན་དགྲ་བོས་ཡོངས་མནན་པའི། བག་མེད་གདུལ་དཀའི་མནར་བས་ཉམ་ཐག་བཟོད་དཀའ་གནོད་འཚེ་མུ་གེའི་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོའི་དབུགས་དབྱུང་། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་གཙེས་ནས། ཉེས་ཀུན་འཇོམས་པའི་ས་ལ་ཞེན་མེད་གྱུར། མྱུར་དུ་སྐྱོབ་པའི་ཐུགས་རྗེའི་འདུ་འགོད། ཉོན་མོངས་གདོན་གྱིས་མྱོས་པའི་གླང་ཆེན་གྱི། རང་གཞན་གཉིས་པོ་དགྱེས་པའི་སྙིང་རྗེ། མི་བཟོད་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བྱམས་བརྩེ་མཛའ་བའི་དཔལ་ལ། རིང་ནས་ཉེ་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། བྱེད་པའི་དགེ་རྩ་མྱུར་བ་ཉིད་དུ་རྫོགས། བསྟན་དང་བསྟན་འཛིན་ཆབ་སྲིད་རང་རེའི། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་དང་། རྒྱུ་འབྲས་ཀུན་འདུས་ཐུགས་རྗེས་སྐྱོང་བ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་རྗེས་གནང་གང་གིས། ཡོངས་སུ་རྒྱ་ཆེན་སྨོན་ལམ་དང་ལྡན་པའི། དོན་བཟང་རྟེན་འབྲེལ་མྱུར་དུ་འཆར་བ། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན་པའི་གངས་རི་ར་བས་བསྐོར་བའི་ཞིང་ཁམས། སོགས་བཞེད་དོན་ལྷུན་གྲུབ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་ལྷུན་གྲུབ་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། སྨོན་ལམ་ཀློག་པས་རྒྱལ་བའི་བསྟན་པ་ལ། འཁུ་བའི་རྣལ་འབྱོར་གཟུགས་ཅན་གསུམ་མེད། བསམ་སྦྱོར་ངན་པས་འཇུག་པ་མ་ལུས་པ། ཕྱོགས་སུ་བདེན་པའི་རྫས་ནི་སྤྱད་གྱུར་ཅིག། སྨོན་ལམ་ཀློག་པས་རྒྱལ་བའི་བསྟན་པ་ལ། འཁུ་བའི་རྣལ་འབྱོར་གཟུགས་ཅན་གསུམ་མེད་པའི། བསམ་སྦྱོར་ངན་པས་འཇུག་པ་མ་ལུས་པ། ཕྱོགས་སུ་བདེན་པའི་རྫས་ནི་སྤྱད་གྱུར་ཅིག། སྨོན་ལམ་ཀློག་པས་རྒྱལ་བའི་བསྟན་པ་ལ། འཁུ་བའི་རྣལ་འབྱོར་གཟུགས་ཅན་གསུམ་མེད་པའི། བསམ་སྦྱོར་ངན་པས་འཇུག་པ་མ་ལུས་པ། ཕྱོགས་སུ་བདེན་པའི་རྫས་ནི་སྤྱད་གྱུར་ཅིག། ད་སེ་ར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གི་ཚོགས་གཙོ་ལགས་ཀྱིས་ཨ་ནི་གསུང་བཤད་དུམ་བུ་ཞིག་གནང་གི་རེད་ཞུ་ཡ་ཡིན། ཡང་བསྐྱར་ཅིག་བསྐྱར་ཞུ་བ་ཅིག་དགོངས་འགལ་མེད་པར་ཞུ། ཨ་ནི་ད་ལྟ་ངས་ད་དམིགས་བསལ་གྱི་ལབ་ཡ་ཟེར་ནས་ད་ལྟ་ང་ཚོ་མཁན་རིན་པོ་ཆེ་གིས་བཀའ་སློབ་མང་པོ་གནང་སོང་། འདི་ག་རང་རེད། ཨ་ནི་ད་ལྟ་ངེད་ཀྱིས་ཞུ་ཡ་གཅིག་ལ་གང་ཡིན་ཟེར་ན། རྣམ་པ་ཚོ་མང་པོ་ཞེ་དྲག་ཕེབས་ཤག་འདི་ལ་ཨ་ནི་ཐུགས་རྗེ་ཆེ་གནང་དང་། ཨ་ནི་ང་ཚོ་ལ་རྒྱབ་སྐྱོར་མང་པོ་གནང་སྟེ་ཐུགས་རྗེ་ཞུ་གི་ཡིན། ཨ་ནི་རྗེས་མ་ཡང་ནས་ཀྱི་ད་ལྟ་ང་ཚོ་འདི་འདྲའི་མཛད་རིམ་མང་པོ་བཟོ་ཡ་གི་འདི་འདྲའི་གྲ་སྒྲིག་གནང་གི་ཞུ་ཡ་ཡིན། རྣམ་པ་ཚོ་ཨ་ནི་གང་མང་མང་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་གཞན་པ་དམིགས་བསལ་ག་ལ་འདུག་ཚང་མ་ལ་ཐུགས་རྗེ་ཆེ་གནང་། མཛད་རིམ་ནང་ལོགས་ཀྱི་མཐའ་མ་དེ་ཆགས་བསྡད་འདུག་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ད་ལྟ་ང་ཚོ་མཁན་རིན་པོ་ཆེ་ལ་མཇལ་ཁ་བཅར་ཡ་དེ་རེད་ཞུ་ཡ་ཡིན་རེད་བ། དེ་བྱེད་དུས་རྣམ་པ་ཚོ་གལ་སྲིད་ཁ་བཏགས་དང་དེ་འདྲ་མེད་པ་ཡིན་ན་ཨ་ནི་ང་ཚོ་ཕ་གི་ལ་ཁ་བཏགས་བཙོང་མཁན་དེ་འདྲ་ཡོད་རེད་ཞུ་ཡ་ཡིན། ཁ་བཏགས་རྐང་གཅིག་ལ་སྒོར་མོ་2་རེད་ཞུ་ཡ་ཡིན། དེ་བྱེད་དུས་ནི་ཚང་མ་མཇལ་ནས་ནི་བང་བསྒྲིགས་ནས་ཕེབས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། འདི་ཡི་རྗེས་ལ་ནི་ང་ཚོ་ཞལ་ལག་ཡོད། ཨ་ནི་ཞལ་ལག་གི་བོན་དེ་ཚོ་ནི་ཕྱི་ལོགས་ནས་གཟིགས་ནས་ནི་ཞལ་ལག་ལེན་ས་ལ་བསྡད་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། ཨོ་མི་ཡང་བསྐྱར་ཅིག་ཞུ་ཡ་ཅིག་ལ་ག་འདུག་ཟེར་ན། ཞལ་ལག་གི་རྗེས་ལ་ཨ་ནི་ཉིན་གུང་རྒྱབ་ལ་ད་ང་ཚོ་གྲྭ་ཟུར་གྱི་ཨ་ནི་མཁན་རིན་པོ་ཆེ་གི་བཀའ་སློབ་ཡོད་རེད། དེ་བྱེད་དུས་གྲྭ་ཟུར་དུ་ཞུ་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཨོ་ཡང་བསྐྱར་ཞུ་ཡ་ཅིག་ལ་ག་འདུག་ཟེར་ན། ད་སེ་ར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གི་ཨ་ནི་ཚོགས་མི་སུ་ཡོད་ན། ཨ་ནི་ཚོགས་མི་གི་གྲྭ་ཟུར་ཡིན་ན་འདྲ། ཨ་ནི་འདི་གི་ནང་ལ་ཚོགས་མི་གསར་པ་འཛུལ་མཁན་ཡིན་ན་འདྲ། ཨ་ནི་སོ་སོ་གི་ནང་མི་ཡིན་ན་ཚང་མ་ལ་རེ་ཞུ་ཡ་ཡིན། དེ་བྱེད་དུས་ཉིན་གུང་རྒྱབ་ལ་ད་མཁན་རིན་པོ་ཆེ་བཀའ་སློབ་ལ་ཨ་ནི་ཚང་མ་ཞུ་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།